རིམ་ལྔ་པ་ནས་བརྒྱད་པའི་བར་གྱི་མཚན་ཉིད་ཀྱི་བགྲོ་གླེང་དགོང་ཚོགས་འདིར་ཆིབས་བསྒྱུར་བསྐྱངས་པའི་ཡབ་ཆེན་ཆོས་སྲིད་གཉིས་ཀྱི་དབུ་ཁྲིད་སྐྱབས་གནས་མཁན་རིན་པོ་ཆེ་མཆོག་དང་། ད་ག་ནང་བཞིན་ང་ཚོའི་སློབ་གྲྭའི་དཔེ་ཁྲིད་རྒན་རྣམ་པ་གཉིས། སློབ་གྲྭའི་འགན་འཛིན་རྣམ་པ། སློབ་གྲྭའི་རྒན་རྣམ་པ། ཨ་ནི་སློབ་ཕྲུག་ཡོངས་ལ་གུས་པའི་འཚམས་འདྲི་ཞུ་བ་དང་སྦྲགས་ནས། དེ་རིང་ཕྱི་ལོ་ད་ལྟ་ཁོང་མཛད་རིམ་ཁག་འདི་མར་སྙན་སྒྲོན་ཞུ་ཆོག་པ་བྱེད། ཐོག་མར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་སྐུ་གསུང་རབ་ཏུ་གུས་པའི་གུས་ཕྱག་སྔོན་དུ་བཏང་ནས། དེ་རིང་སློབ་གྲྭའི་བགྲོ་གླེང་གི་ཚོགས་མགོན་དུ་ཕེབས་པའི་གྲྭ་ཚང་འདི་ཉིད་ཀྱི་ཆོས་སྲིད་གཉིས་ཀྱི་དབུ་ཁྲིད་སྐྱབས་གནས་མཁན་རིན་པོ་ཆེ་མཆོག་དང་། གཞན་ཡང་སློབ་གྲྭའི་འགན་འཛིན་རྣམ་པ་གཉིས་དང་། དགེ་སློབ་སློབ་ཕྲུག་ཡོངས་ལ་དགོངས་ཚུལ་འཚམས་འདྲི་དང་། དེ་རིང་གི་ད་བགྲོ་གླེང་གནང་དགོས་ཡ་དེ་ང་ཚོ་སློབ་གྲྭ་རྣམས་ཀྱི་ད་ཤེས་ཡོན་ཡར་རྒྱས་ཀྱི་ཐབས་ལམ་ལ་ཆེད་དུ་ད་དེ་སྔོན་ནས་འཆར་གཞི་ཡོད་པ་བཞིན་དུ་ད་ཟླ་ཉིན་ལོ་གཅིག་ནད་ཡམས་ཀྱི་རྐྱེན་པས་ཐུགས་སུ་ཚོགས་མ་ཐུབ་པ་བྱས། ད་ད་དུང་ང་ཚོ་དེའི་ཆེད་ནས་ནི་འགན་འཛིན་རྣམ་པ་གཉིས་ཀྱིས་ཁ་སང་ཉི་མ་ཕུལ་བ་དེའི་ཐོག་ལ་ནི་ངའི་རོགས་པ་རྒན་ང་གཉིས་ཀྱིས་ནི་ཁ་སང་ཟླ་དྲུག་དགུ་གི་སྔོན་ནས་ཟླ་བ་གཅིག་གི་སྔོན་ནས་ནི་འཛིན་གྲྭ་ཚང་མ་ལ་ཡ་མཚན་ཉིད་དང་ཚང་མ་ལ་ཡ་ལྗགས་ལན་ཕུལ་ཟིན་པ་ཡིན། མི་རེ་རེ་གཏམ་བཤད་སྐར་མ་5་ལས་མི་ཉུང་བ་བྱེད་དགོས་ཀྱི་རེད་ཟེར་དེ་གྲ་སྒྲིག་བྱེད་ཤོག་ཟེར་ཕལ་ཆེར་ཚར། གོང་ས་སྐྱབས་མགོན་ཆེན་པོ་མཆོག་ལ་གུས་ཞབས་སྔོན་དུ་བཏང་། ཆོས་སྲིད་གཉིས་ཀྱི་དབུ་ཁྲིད་སྐྱབས་གནས་མཁན་རིན་པོ་ཆེ་མཆོག་དང་། ད་ག་ནང་བཞིན་གྱི་དཔེ་ཁྲིད་རྒན་རྣམ་པ་གཉིས་དང་། ཨ་ནི་འགན་འཛིན་རྣམ་པ་གཉིས། ད་ག་ནང་བཞིན་ངེད་ཚོའི་དགེ་རྒན་རྣམ་པ་དང་། སློབ་ཕྲུག་ཡོངས་ལ་འཚམས་འདྲི་དགོངས་དོན་དེ་ལས་ཞུ་བ་ཆབས་ཅིག་གཞུང་དང་པོའི་དགེ་འདུན་གྱི་རྡོ་རྗེ། ད་ལྟ་རང་བཞིན་གྱི་ས་ཡ་ལ་ཡི་ཚེ་ནི་འདུ་ཤེས་དེ་ལུགས་ཀྱི་ས་ཡ་ལ་གང་ཞིག་ཆོས་ཀྱི་ས་ཡི་དེ་ལུགས་དངོས་ཡོད་འདུ་ཤེས་གང་པ་ཆོས་ལ་ནི་ཡང་འོས་ཞུ་ལ་ཞག་གསུངས་མོ། ད་ལྟ་ནང་བཞིན་གྱི་ཆོས་དེ་ལུགས་ས་ཡ་ལ་གང་ཞིག་ཆོས་ཀྱི་ས་ཡི་དེ་ལུགས་དངོས་ཡོད་འདུ་ཤེས་ཚེ་ལ་ནི་ཤེས་དགོས་མི་ཞུ་ནུས་པ་ཡིན་ན་རང་བཞིན་གྱི་ས་ཡ་ལ་ཡི་ཚེ་ཡི་དེ་ཡིན་པ་རེད། ཡིན་ན་རང་བཞིན་ལྟར་ནི་མགོ་བོ་རེད་ལ་མི་འགྲོ། ཡིན་ན་རང་བཞིན་ལྟར་ནི་མགོ་བོ་རེད། རྐང་པ་བཞི་པ་དེ་རེད། གསུམ་འདི་ལས་ཡང་ད་ཁྱེད་ཚོ་དང་དེ་ལས་ཤེས་ན་ཡིན་རེད་བ། ང་ཚོ་གི་གཞུང་ཆ་རྣམས་ལ་ག་རེ་ཟེར་ན་གསུམ་འདི་ལས་ཤེས་རྐྱེན་ཟེར་རྟགས་དང་ན་ཡིན་རྟགས་སུ་གོ་བ་གང་ཚུལ་ཚུལ་མིན་པའི་ཕྱིར་ལབ་བ། དེ་ག་ཚོ་ད་ཚུལ་ཚུལ་མིན་པའི་ཕྱིར་རྟགས་སུ་གོ་བ་གང་ཚུལ་ཚུལ་མིན་པའི་ཕྱིར་ལབ་པ་ཅིག་རྟགས་སུ་གོ་རྟགས་དེ་གི་ང་ཚོ་ག་རེ་ན་ཤེས་རེ་ཤེས་ཀྱི་ཡོད་རེད་བ། ཤེས་རེ་ཤེས་ཀྱི་གསུམ་འདི་ལས་ཤེས་རྐྱེན་ཟེར་རྐྱེན་ཟེར་ན་གོ་བ། ད་གོ་བ་ཡིན་ན་དེ་ཤེས་རེ་ཤེས་ཀྱི་ཡོད་རེད་ཡོད་མ་རེད། གལ་སྲིད་རྟགས་སུ་མེད་པ་ཡིན་ན། དེ་ལྟ་ཡང་ད་ག་ནས་ཆོད་རེད། ད་ཡང་ན་ག་ནས་ཆོད་རེད། གལ་སྲིད་ད་ཤེས་རེ་ཤེས་ཀྱི་ཡོད་པ་ཡིན་ད་ཡང་ད་ཆོད་པ་ཡིན་ན། ད་ང་ཚོ་ཆོས་དང་ཆོས་འདི་འདུ་འབྲེལ་དེ་རྟོགས་པ་རེད། རྟོགས་དེ་ག་ནས་རྟོགས་པ་རེད། གལ་སྲིད་ད་ཡང་ད་མེད་པ་ཡིན་ན་མ་ཡིན་པ་ཡིན་ན་མ་ཡིན་པའི་རྒྱུ་མཚན་ན་ཡིན་ན་ཡིན་ན་ཡིན་ཆོད་རེད། ད་ཡང་ད་རེད། ད་ང་ག་ནས་ཆགས་པ་རེད་ལབ་ན། ད་ལྟ་དེ་ན་ཚུལ་གསུམ་ག་རེ་ཟེར་ཚུལ་གསུམ་དེ་ལས་ཤེས་པའི་གཏན་ཚིགས་ཆོས་ཅན། རྟགས་ལྟར་ན་ཡིན་ཏེ་རྟགས་སུ་བཀོད་པ་གང་ཚུལ་མིན་པའི་ཕྱིར་ལའོ། ངས་དྲི་བ་བཏང་ཡིན་ག་རེ་ཡིན་ཟེར་ན། ཁྱོད་ངས་བཤད་ཡ་དེ་དྲང་དོན་གྱི་ལུང་དང་ལེའུ་དང་པོ་མདོར་བསྟན་གྱི་བཤད་ཡ་དང་། ལེའུ་དང་པོ་མདོར་བསྟན་གྱི་གསུང་སྐབས་སུའང་ཆོས་དང་ཆོས་ཀྱི་སྐབས་པའི་ཆོས་ཅན། དེ་རུ་རྟགས་དེ་ལ་མདོར་བསྟན་གྱི་ལེའུ་དང་པོ་མདོར་བསྟན་གྱི་གསུང་ལ་བབ་པའི་རྒྱུ་མཚན་དང་། ལེའུ་དང་པོ་མདོར་བསྟན་གྱི་གསུང་ལ་བབ་པའི་རྒྱུ་མཚན་ག་རེ་ཡོད་དེ། དེ་རུ་རྩ་བ་དེ་ལ་ལེའུ་དང་པོ་མདོར་བསྟན་གྱི་གཞུང་ལ་རྒྱུ་མཚན། ངོ་བོ་སྒོ་ནས་དབྱེ་བ། རྗོད་བྱེད་ཀྱི་སྒོ་ནས་དབྱེ་བ། སྒྲུབ་བྱེད་སྒོ་ནས་དབྱེ་བ། མཐུན་ཕྱོགས་དང་སྒྲུབ་བྱེད་སྒོ་ནས་དབྱེ་བ། འཁོར་ལོའི་སྒོ་ནས་དབྱེ་བ་དང་དྲུག་ཡོད། ཨ་ནི་དང་པོ་ལ་ངོ་བོ་སྒོ་ནས་དབྱེ་ན་གསུམ་སྟེ། དེ་ལྟར་ཡང་དག་རང་བཞིན་ཡང་དག་མ་དམིགས་ཡང་དག་གསུམ་ཡོད། དང་པོ་ནི་འབྲས་བུའི་ཚུལ་གསུམ་ཡིན་པ་འབྲས་རྟགས་ཡང་དག་གི་མཚན་ཉིད། འབྲས་རིགས་ཀྱི་འབྲས་བུའི་ཚུལ་གསུམ་ཡིན་པ་འབྲས་རྟགས་ཡང་དག་འབྲས་རིགས་ཀྱི་འབྲས་རྟགས་ཡང་དག་གི་མཚན་ཉིད། འབྲས་རྟགས་ཡང་དག་ལ་དབྱེ་ན་ལྔ་ཡོད། ཨ་ནི་འབྲས་རྟགས་ཡང་དག་ན་འབྲས་རྟགས་ཡང་དག་ན་ལྔ་པོ་གང་རུང་ཡིན་ཁྱབ་ཟེར། དབྱེ་ན་དྲུག་ཡིན་ན་ཆོག་ཡོད་ར། ངོ་བོ་དབྱེ་བ་དྲུག་ཡིན་ན་གསུམ་ཡིན་ན་ཆོག་ཡོད་ར། རེད་རེད། འབྲས་རྟགས་ཡང་དག་དང་རང་བཞིན་གྱི་འབྲས་རྟགས་མ་དམིགས་པ། འབྲས་རྟགས་ཡང་དག་དང་པོ་བཞག་པ་རྒྱུ་མཚན་དང་མ་དམིགས་པའི་འབྲས་རྟགས་ཐ་མ་བཞག་པ་རྒྱུ་མཚན་རེད། རེད། འབྲས་རྟགས་ཡང་དག་ད་ང་ཚོ་དང་པོ་འབྲས་རྟགས་ཡང་དག་ཡག་པོ་ཡོད་ཀྱི་ཅེས་ག་རེ་བྱས་ན་དང་པོ་ང་ཚོ་སྐྱེ་བ་སྔ་ཕྱི་འབྲས་རྟགས་ཡང་དག་དང་སྐྱེ་བ་སྔ་ཕྱི་རྒྱུ་འབྲས་ཁས་ལེན་ཡ་ཆེད་དུ་དང་པོ་འབྲས་རྟགས་ཡང་དག་དེ་ཕར་བཞག་ར། འབྲས་རྟགས་ཡང་དག་འབྲས་རྟགས་ཡང་དག་དེ་ཕར་དང་པོ་བཞག་རེད། རྒྱུ་འབྲས་འབྲས་རྟགས་ཡང་དག་ད་རྒྱུ་འབྲས་ཁས་ལེན་ཡ་ཆེད་དུ་དང་པོ་རྒྱུ་འབྲས་ཧ་གོ་ཡ་ཆེད་དུ། རྒྱུ་དེ་ནས་སྐྱེས་ན་འབྲས་བུ་དེ་ནས་སྐྱེ་གི་རེད་ལ། ཨ་ནི་དེ་གཉིས་པ་རང་བཞིན་རྟགས་ཡང་དག་བཞག་དགོས་དེ། ཨ་ནི་ང་ཚོ་ཚང་མ་དངོས་པོ་རེད། དངོས་པོ་ཐམས་ཅད་འཇིག་འགྲོ་རེད། འདི་ལྟར་རང་བཞིན་རྟགས་ཡང་དག་ཆགས་རང་བཞིན་རྟགས་ཡང་དག་ལ་ཡང་དག་འཇིག་འགྲོ་རེད་ལ། དངོས་པོ་ཡང་འཇིག་འགྲོ་རེད་ཟེར་ནས་འདི་འདྲ་བོ་བཞག་ཀྱང་ནི་མ་དམིགས་པའི་རྟགས་ཡང་དག་ནི་འདི་ཡང་ནི་འདི་ནས་འཇིག་འགྲོ་བ་ན་ང་ཚོ་ད་མེད་པ་ཆགས་འགྲོ་རེད། མེད་པ་ཆགས་ན་ནི་དང་པོ་ནས་ནི་དེ་ལ་འདི་ག་རེ་ཟེར། རིགས་པ་དེ་ཚོ་མ་ལས་ཆེད་དུ་མ་དམིགས་པའི་རྟགས་ཡང་དག་དེ་ཚོ་བལྟ་དགོས་རེད། མ་དམིགས་པའི་རྟགས་ཡང་དག་ཡག་པོ་བལྟ་བ་ཡིན་ན། ཨ་ནི་མ་དམིགས་པའི་རྟགས་ཡང་དག་དེ་ད། མ་དམིགས་པའི་རྟགས་ཡང་དག་གི་མདོ་དེ་ར། རང་ཉིད་རང་ཉིད་རང་ལྟ་བའི་རང་ལྟ་ཡི་གང་ཟག་གི་ཚོད་བཟུང་བར་མི་བྱ་སྟེ་ཉམས་པར་འགྱུར་ཏེ། ག་ལ། རང་ཉིད་རང་ཉིད་གང་ཟག་གི་བྱ་བ་གང་ཟག་ལ་སྐྱོན་ཡོད་ན། ཧ་གོ་མ་སྐྱོན་ཡོད། རང་ཉིད་ཕྱི་ཡུལ་སེམས་མ་ཡུལ་ཞིག་ཏུ་སྒྲོ་སྐུར་བྱ་མེད་ཟེར་ན་སྒྲོ་སྐུར་སྐྱོན་ཡོད། སྐྱོན་དང་ཡོན་ཏན་ཧ་གོ་བའི་ཆེད་དུ་ཁོ་ལ་སྐྱོན་ཡོད་ན། མེད་ན་ཧ་གོ་བའི་ཆེད་དུ་ཁོ་ལ་སྐྱོན་ཡོད་ན་མེད་ན་ཡོད་འདྲ་བོ་ཞིག་ཡང་མ་ལ་ན་ལ་ཡོད་མ་རེད་ཟེར་གོ་འདྲ་བོ་ཟེར་རེད། སྒྲོ་སྐུར་བྱ་མེད་ན་ཟེར་ན་སྒྲོ་སྐུར་ལ་ནི་ཡོད་ན་ཡོད་པ་ལ་མེད་པ་ན་ཨ་དང་མེད་པ་ལ་ཡོད་པ་དེ་ནས་ལ་ཡོད་མ་རེད་ཟེར་གོ་ཧ་གོ་མ་ཆེད་དུ་ཞིག་ཏུ་དེ་ནས་དེ་ནས་ལབ་པ་ཡིན་ན། ཨ་ནི་སྐྱོན་དང་ཉོན་མོངས་སྡིག་པ་འདྲ་བོ་ཟ་བ་རེད། དེ་ནི། དེ་རིགས་སོ་སོ་ཡིན་པ་ཟེར་དང་དེ། སྐྱེ་བ་སྔ་ཕྱི་དང་ནི་རྒྱུ་འབྲས་ནི་ཧ་གོ་ཆེད་དུ་རེད། ནི་འབྲས་རྟགས་ཡང་དག་དེ་ནི་ད་དོན་དག་འདྲ་བོ་བཤད་པ་ཡིན་ན་ནི་རིགས་པའི་ཚུལ་གསུམ་འདི་རེད། ནི་དེ་ཚིག་རིམ་པ་བཞིན་དུ་བྱ་བ་ཡིན་ན། ནི་དེ་སྒྲུབ་ཀྱི་རྟགས་ཡང་དག་གང་ཞིག་ཁྱོད་ཀྱི་རྟགས་ཀྱིས་དེ་སྒྲུབ་ཀྱི་དངོས་ཀྱི་བསྒྲུབ་བྱའི་ཆོས་སུ་གཟུང་བྱ་ཡང་དག་ཡིན། ཁྱོད་ཀྱི་རྒྱུ་ཡང་རྒྱུ་ཞིག་ཡིན་པ་དེ། ནི་འབྲས་རྟགས་ཡང་དེ་སྒྲུབ་ཀྱི་འབྲས་རྟགས་ཡང་དག་གི་མཚན་ཉིད་རེད། རྗེས་ཁྱབ་ལྡོག་ཁྱབ་དང་། ཕྱོགས་ཆོས་རྗེས་ཁྱབ་ལྡོག་ཁྱབ་ཕྱོགས་ཆོས་མཚན་ཉིད། ཕྱོགས་ཆོས་རྗེས་ཁྱབ་ལྡོག་ཁྱབ་ཕྱོགས་རྗེས་ཁྱབ་ལྡོག་ཁྱབ་ལ་ལྡོག་ར། ཕྱོགས་ཆོས་ལ་ཁྱབ་མཐའ་ཡིན་དོ། གལ་སྲིད་བྱ་ཡིན་ན་སྐྱོན་ག་རེ། འདི་ལ་ཆོས་ཀྱི་རིགས་ཀྱི་སྦྱོར་བ་ཞིག་ཡིན་ནོ་ཞེས་འདི་དག་ལ་རང་དེ་དག་དེ་ཡང་དངོས་ཀྱི་བསྒྲུབ་བྱའི་ཆོས་དེ་ལ་དཔེ་ཡང་མེད་བྱ་བ་དང་། དེ་ཚད་མ་གི་འོད་ཟེར་དང་མེ་ཡོད་པ་དེ་རེད། མེ་ཡོད་པ་བསྒྲུབ་བྱའི་ཆོས་དང་དུ་བ་ཡོད་པ་དེ་རྟགས་སུ་གྲུབ་པ་ཉིད་ཀྱི་རིགས་ཀྱི་དགོངས་པ་མི་འགོག་པ་དང་ཞེས་གསུངས་དང་ཐ་ན་དེ་ལ་དེ། མེ་ཡོད་པ་དེ་རིགས་ཀྱི་དངོས་ཀྱི་བསྒྲུབ་བྱའི་ཆོས་བཞག་པ་ཡིན། དེ་ཚེ་མེ་ཡོད་པ་དེ་རིགས་ཀྱི་དངོས་ཀྱི་བསྒྲུབ་བྱའི་ཆོས་བཞག་པ་ཡིན་ན། ཨ་ན་དེ་དེ་དག་ན་དེ་རང་བཞིན་དེ་དག་ན་ཚུལ་མེད་དེ་དུ་བ་ཡོད་ཞེས་དེ་ལ་དེ་རང་བཞིན་དག་ལ་ཡང་ཁྱད་དུ་འགྲོ། རང་བཞིན་དག་ལ་དེ་དག་ན་དེ་ཞུ་དུས་འགྲོ་རེ་རེད། ན་ཉེས་དམིགས་ཀྱི་དུ་བ་དེ་རང་བཞིན་ན་ན་དེ་བ། ད་ནང་དུ། རང་བཞིན་གྱི་རྟགས་ཀྱི་ལོ་ལ་རང་སོ་སོའི་དུ་བདག་ཉིད་དུ་ཐམས་ཅད་དེ་ན་དང་པོའི་ཆོས་ཅན་ལོ་ལ་འདི་རང་བཞིན་གྱི་རྟགས་ཀྱི་ལོ་ལོ་འདྲ་བོ་ར། ན་ད་ནང་དུ་ཡོངས་འཛིན་ས་ནས་བཏང་བ་ནི་རང་བཞིན་གྱི་རྟགས་དེ་ཚིག་གི་ག་རེ་བྱ་བ་ལ་ནི་རང་བཞིན་སོ་སོའི་རང་བཞིན་རྟགས་དེ་ཚིག་གི་བྱ་བ་ར། ན་དེ་ལུགས་ཀྱི་རང་བཞིན་རྟགས་དང་གང་བ་ཞིག་ཚིག་གི་རྟགས་ཀྱི་དེ་ལུགས་དངོས་ཀྱི་དེ་ལུགས་སུ་ཇི་ལྟར་ཡང་ཡིན། དེས་ན་རང་བཞིན་རྟགས་དེ་ཚིག་གི་དེ་ཚིག་དེ་ལུགས་སུ་བྱ་བ་ར། ན་རྟགས་རིགས་ཐམས་ཅད་ནང་ལ་རྟགས་རིགས་ཐམས་ཅད་ནང་ག་རེ་བྱ་བ་ལ་ནི། ཁྱོད་དེ་ལུགས་ཀྱི་ར། ཁྱོད་དེ་ལུགས་ཀྱི་གྲུབ་རྟགས་ལ་བཞག་དང་ར། སྤྱིར་བཏང་ང་ཚོ་དེ་ཡོངས་འཛིན་རྟགས་རིགས་བཏང་བའི་ཁྱོད་དེ་ལུགས་ཀྱི་གྲུབ་རྟགས་བཞག་དང་བཞག་མི་དགོས་པའི་རྒྱུ་མཚན་ག་ཚོད་རེད། འོ་དེ་ནི་དེ། འདུ་བ་ཙམ་ཡིན། དངོས་པོ་རང་བཞིན་དེ་སྐད་ཅིག་སྐད་ཅིག་འགག་པའི་རང་བཞིན་དེ་ཞིག་དེ་འདྲ་ཡིན་པར་ཧ་གོ་བ་ཡིན་ན་ང་ཚོ་ལ་དེ་བས་ག་རེ་ཡོད་རེད་ཟེར། དེ་བཤད་པའི་དོན་དག་རྒྱུ་མཚན་གཙོ་བོ་ག་རེ་རེད་ཟེར། ནི་འབྲས་རྟགས་ཡང་དག་དེ་ལ་ལྔ་ཞེས་པ་རེད་བ། ནི་རང་བཞིན་གྱི་རྟགས་ཡང་དག་དེ་ལ་གཉིས་ཞེས་པ་རེད། ངེས་པར་རྟུལ་བ་པའི་རང་བཞིན་གྱི་རྟགས་ཡང་དག་དེ་ངེས་པར་ཟླ་བ་པའི་རང་བཞིན་གྱི་རྟགས་ཡང་དག་གཉིས་ཞེས་པ་རེད་བ། ནི་རང་བཞིན་གྱི་རྟགས་ཡང་དག་དེ་ལ་གཉིས་ཞེས་དགོས་པའི་རྒྱུ་མཚན་ག་རེ་རེད། མ་དམིགས་པའི་རྟགས་ཡང་དག་དེ་ལ་མ་གནས་པ་རྟགས་ཡང་དག་དང་མ་རུང་བ་རྟགས་ཡང་དག་གཉིས་ཞེས་པའི་རྒྱུ་མཚན་ག་རེ་རེད། ནི་འབྲས་རྟགས་ཡང་དག་དེ་ལ་ལྔ་ཞེས་དགོས་པའི་རྒྱུ་མཚན་ག་རེ་རེད། གཅིག་བཤད་ན་འགྲིག་གི་རེད། གཅིག་བཤད་ན་འགྲིག་གི་རེད། གཉིས་བཤད་དགོས་པ་དང་། ལྔ་ཞེས་པ་རྒྱུ་མཚན་ག་རེ་ཞིག་ལ་བརྟེན་ནས་ཞེས་པ་རེད། སྐོར་ལ་ཕེབས་པའི་ད་ཨ་ནི་ཚང་མ་ཐད་གཏོང་གང་གི་ཐོག་ནས་ནི་དྲ་རྒྱ་ནས་དངོས་ཞུ་བྱེད་མཁན་ཚང་མ་ཡོད་ལ་ཡ་ཨ་ནི། འཚམས་འདྲི་བཀྲ་ཤིས་བདེ་ལེགས་ཞེས་ཞུ་བ་དང་། བགྲོ་གླེང་གི་ད་བརྗོད་གཞི་དེ་ག་རེ་རེད་ལབ་ན། ད་ང་རང་ཚོ་འདི་ཆོས་དང་འདི་འདྲ་ཆགས་བསྡད་ཡོད་རེད། དེ་དེ་ཚང་མ་ད་ག་རེ་གཙོ་བོ་འདྲ་བོ་དེ་ག་རེ་བྱས་ནས་ལབ་ན། རྟོག་ཞིབ་གནང་མཁན་གྱི་ངོས་ནས་ལ། ཨ་ནི་སོ་སོ་གི་ཕ་གི་གྲུབ་ཆ་འདྲ་བོ་སྒྲོམ་གཞི་འདྲ་བོ་དེ་གཙོ་བོ་ཕ་གི་གསལ་པོ་བྱས་ནས་དོན་དག་འདྲ་བོ་ནང་བཞིན་ནས་རྡོག་རྡོག་འདྲ་བོ་བྱས་ནས་མར་ཞུ་ཐུབ་ཡ་མིན་པའི་གཙོ་གནང་ཡ་དང་། རྒྱས་འབྲིང་སྐབས་སུ་མདོར་བསྡུས་ཙམ་ཞིག་ཞུ་རྒྱུ་ཡིན། ནི་ང་རང་ལ་ཤེས་རྒྱུའི་དུས་ཚོད་ང་ལ་མེད་པས་ངས་མདོར་བསྡུས་ཙམ་ཞུས་ནས། དང་པོ་རྒྱས་འབྲིང་སྐབས་སུ་བོད་རང་ལུགས་བཤད་པའི་མདོར་བསྡུས་གཅིག་དང་དེའི་སྐབས་སུ་དོགས་གཅོད་ག་རེ་ག་རེ་བྱས་ཡོད་མེད་དེའི་སྐབས་སུ་ཏོག་ཙམ་ཞུ་ཆོག་ཞེས་ཞུ་ཡ་ཡིན། དང་པོ་རྒྱས་འབྲིང་སྐབས་སུ་བཤད་པ་ཡིན་ན། དགེ་བ་དང་འབྲེལ་བ་གཉིས་ཤིག་ཡོད་རེད། དང་པོ་དགེ་བ་ལ་ཆ་བཞག་པ་ཡིན་ན། ཨ་ནི་གཙོ་བོ་ང་ཚོ་དང་ཆེ་ཕྲ་ནང་དུ་ཐ་དད་གང་ཡིན་གཞི་འཛིན་མི་སྲིད་པའི་ཆེད་དུ་དགེ་བའི་མཚན་ཉིད་བཞག་བསྡད་ཡོད་རེད། ཡིན་ན་ཡང་ད་ཁྱེད་ཐ་དད་ཀྱང་ཡིན་ཁྱེད་ཡིན་པ་མི་སྲིད་པ་ཡང་ཡིན་པའི་གཞི་མཐུན་པ་དམིགས་པ་དེ་རང་ཉིད་དགེ་བ་ཡིན་པའི་མཚན་ཉིད་བཞག་བཞག་ཨ་ནི་ད་དགེ་བ་ལ་དབྱེ་བ་ཡིན་ན་ཕན་ཚུན་སྤང་འགལ་དང་ལྷན་ཅིག་མི་གནས་འགལ་གཉིས་ཡོད་རེད། ད་དང་པོ་ཕན་ཚུན་སྤང་འགལ་བཤད་པ་ཡིན་ན། རྣམ་བཅད་ཡོངས་གཅོད་ཀྱི་སྒོ་ནས་མི་ཆོས་མི་མཐུན་པ་གནས་པ་དེ་ཕན་ཚུན་སྤང་འགལ་གྱི་མཚན་ཉིད་བཞག་ཡོད་རེད། ཨ་ནི་དེ་དང་འགལ་བ་དེ་གཅིག་རེད། ཡིན་ན་ཡང་། རྗེ་རིན་པོ་ཆེ་གིས་མངོན་སུམ་ཁྲིད་ཁ་ཏུ་ག་རེ་གསུངས་ཤག་ལབ་ན། རྣམ་བཅད་ཡོངས་གཅོད་ཀྱི་སྒོ་ནས་གཞན་མི་མཐུན་པ་གནས་པ་དེ་ཕན་ཚུན་སྤང་འགལ་གྱི་མཚན་ཉིད་དུ་འཐད་དོན་མ་རེད། གལ་སྲིད་འཐད་པ་ཡིན་ན། དཀར་པོ་དང་སྔོན་པོ་གཉིས་འགལ་བ་རེད། རྣམ་བཅད་ཕན་ཚུན་སྤང་འགལ་རེད། ཨ་ནི་རྣམ་བཅད་ཡོངས་གཅོད་སྒོ་ནས་གཞི་མི་མཐུན་པ་ཡིན་པར་ཐལ། ཨ་ནི་ཡིན་སོང་ཡིན་ན། དཀར་པོ་སོགས་གཞི་མ་གྲུབ་པར་འགྱུར་རོ་ཞེས་གསུངས་ཤག་ཨ་ནི་ད། གཉིས་པ་ཕན་ཚུན་སྤང་འགལ་ལ་དབྱེ་བ་ཡིན་ན། དངོས་འགལ་དང་བརྒྱུད་འགལ་གཉིས་ཡོད་རེད། དང་པོ་དངོས་འགལ་ལ་ཆ་བཞག་པ་ཡིན་ན་ད། ཕན་ཚུན་དངོས་སུ་མི་མཐུན་པ་གནས་པ། ཨ་ནི་དངོས་འགལ་མཚན་ཉིད་བཞག་ཡོད་རེད། མཚན་གཞི་བྱས་པ་ཡིན་ན། དངོས་པོ་དང་བྱེད་པ་འདྲ་པོ་བྱས་ན་འགྲིག་གི་རེད། ཨ་ནི་འདི་རྗེས་ལ། བརྒྱུད་འགལ་འདྲ་པོ་ཅིག་བྱས་པ་ཡིན་ན། དངོས་སུ་གནས་བྱ་གནས་བྱེད་མ་ཡིན་ཞིང་། ཨ་ནི་གཞི་མི་མཐུན་པ་གནས་པ་དེ། ལྷན་ཅིག་མི་གནས་འགལ་གྱི་མཚན་ཉིད་དུ་བཞག་ཡོད་རེད། ཨ་ནི་མཚན་གཞི་དེ་ཚ་གྲང་གཉིས་ཨ་ནི་བདག་འཛིན་དང་བདག་མེད་རྟོགས་པའི་ཤེས་རབ་གཉིས་ལྟ་བུ་བཞག་ཡོད་རེད། ད་གལ་སྲིད་བདག་འཛིན་དང་བདག་མེད་རྟོགས་པའི་ཤེས་རབ་ལྟ་བུ་གཉིས་ཨ་ནི་བརྒྱུད་འགལ་གྱི་མཚན་གཞི་དུ་བཞག་པ་ཡོད་རེད། ཨ་ནི་དེ་བཞག་པ་ཡིན་ན་ཨ་ནི་དེ་གཉིས་དངོས་སུ་གནས་བྱ་གནས་བྱེད་མ་ཡིན་པར་ཆགས་འགྲོ་གི་འདུག་ཡིན་ན་ཡང་ཨ་ནི་དཔལ་ལྡན་ཟླ་བ་གྲགས་པས་རྣམ་འགྲེལ་མཐའ་དོན་གསལ་བྱེད་དུ་ག་རེ་གསུངས་ཤག་ལབ་ན། ཨ་ནི་ག་རེ་ཟ། གང་ཟག་གི་བདག་མེད་རྟོགས་པའི་ཤེས་རབ་དེ་ཡིས་གང་ཟག་གི་བདག་འཛིན་ལ་དངོས་སུ་གནོད་ཀྱི་རེད་ལབ་གསུངས་ཤག་ཨ་ནི་འདིའི་སྐོར་དོགས་གཅོད་བྱེད་ཡ་ཅིག་འདུག་ཨ་ནི་ད་གཉིས་པ་ལྷན་ཅིག་མི་གནས་འགལ་གྱི་སྐོར་ཏོག་ཙམ་ཞུ་བ་ཡིན་ན། ལྷན་ཅིག་མི་གནས་འགལ་དེ་རྒྱུན་བཅད་བྱ་གཅོད་བྱེད་ཀྱི་སྒོ་ནས་གཞི་མི་མཐུན་པ་གནས་པ་དེ་ཨ་ནི་ལྷན་ཅིག་མི་གནས་འགལ་གྱི་མཚན་ཉིད་དུ་བཞག་ཡོད་རེད། དང་པོ་འགལ་བའི་སྐོར་ཏོག་ཙམ་ཡིན། ཨ་ནི་གཉིས་པ་ད་འབྲེལ་བ་ལ་བཤད་པ་ཡིན་ན། ཨ་ནི་ང་ཚོ་དེ་འགྲིག་ཏུ་འབྲེལ་བའི་མཚན་ཉིད་འདྲ་བོ་ཅིག་གཙོ་བཞག་མེད་པས། ཨ་ནི་ཆོས་དེ་དང་ཕན་ཚུན་ཐ་དད་ཆོས་དེ་ཁེགས་ན་ཁྱེད་ཁེགས་པ་དེ། ཨ་ནི་མཁས་གྲུབ་དགེ་ལེགས་དཔལ་བཟང་པོ་མཆོག་གིས་ཨ་ནི་ཚད་མ་སྡེ་བདུན་གྱི་མུན་སེལ་ནང་ནས་གསུངས་བཞག་ཨ་ནི་འགལ་བ་ལ་ཡིན་ན། འབྲེལ་བ་ལ་ཡིན་ན་གཉིས་བཞག་དགོས་རེད། ཨ་ནི་བདག་གཅིག་འབྲེལ་གྱི་འབྲེལ་བ་དང་། དེ་བཞིན་གྱི་འབྲེལ་བ་གཉིས་བཞག་དགོས་རེད། ཨ་ནི་ད་འབྲེལ་བ་ཡིན་ན་འདི་གཉིས་སུ་གྲངས་ངེས་པ་དེ་དེའང་དཔལ་ལྡན་ཆོས་གྲགས་ཀྱིས་ད་ཚད་རྣམ་འགྲེལ་དུ་ག་རེ་གསུངས་བཞག་ལབ་ན། མེད་ན་མི་འབྱུང་ཉིད་ཕྱིར་རོ་ཞེས་པའི་རྩ་བ་དེ་བསྟན་གྱི་འདུག་འབྲེལ་བ་ལ་ཡིན་ན་འདི་གཉིས་སུ་གྲངས་ངེས་པ་དེ་བསྟན་གྱི་འདུག་ཨ་ནི་དང་པོ་དེ་བཞིན་འབྲེལ་ལྟ་བུ་བཞག་པ་ཡིན་ན། ཆོས་དེ་དང་རྫས་ཐ་དད་པའི་སྒོ་ནས་ཆོས་དེའི་འབྲས་བུ་རིགས་སུ་གནས་པ་དེ། ཨ་ནི་ཆོས་དེ་དང་དེ་བཞིན་འབྲེལ་གྱི་མཚན་ཉིད་འདྲ་བོ་ཅིག་རེད། མཚན་ཉིད་ཡིན་པ། ཨ་ནི་ཡིན་ན་ཡང་སྐབས་དེའི་འབྲས་བུ་རིགས་སུ་གནས་པ་ཞིག་གི་འབྲས་བུ་རིགས་སུ་གནས་པ་མེད་པ་ལ་ཨ་ནི་རིགས་སུ་ནི་རིགས་གནས་མེད་པ་ལ་དགོས་པ་ཡོད་རེད། ཨ་ནི་དགོས་པ་ཡོད་རེད། ཨ་ནི་ཡང་ང་ཚོ་ཚང་མས་འབྲས་བུ་རིགས་སུ་གནས་པ་ཡིན་ན་འབྲས་བུ་མ་ཡིན་པ་དེ་ཡང་འབྲས་བུ་ཡིན་པའི་ཁྱབ་པ་དེ་མ་ཡིན་པ་ཡང་ཧ་གོ་གི་རེད། ད་ཚིག་ཞིག་ཅིག་ག་རེ་ན་དངོས་པོ་དང་རྫས་ཐ་དད་དེ་དངོས་པོ་དང་དེ་བྱུང་དུ་འགྲིག་གི་རེད་ཟེར་ན་ཡང་དངོས་པོའི་འབྲས་བུ་ཆགས་ཀྱི་མ་རེད། ཚ་གྲང་ཡོད་ར། ཚ་བ་ནི་ཨ་ནི་དངོས་སུ་གནས་བྱ་གནས་བྱེད་ཡིན་ནམ་ཡིན་པ་རེད། ཡིན་པའི་དུས་སུ་གཙོ་བོ་དེ་ཡང་རྒྱུ་དེ་མཚན་ཉིད་ག་རེ་བཞག་རེད། རང་བཞིན་སྐྱེ་བ་ལ། གེགས་མི་བྱེད་པར་རབ་ཏུ་ཕྱེ་བའི་རིགས་སུ་གནས་པའི་ཆོས་སུ་གནས་པ། རབ་ཏུ་ཕྱེ་བའི་རིགས་སུ་གནས་པའི་ཟེར། མང་པོ་ཞིག་བ། དེ་འདྲ་བ་ད་བྱེད་རྒྱུའི་རྒྱུ་ཟེར་ཏེ། ཨ་ནི་རང་ལས་གཞན་པ་བྱེད་རྒྱུའི་རྒྱུ་ཟེར་བ། དེ་འདྲ་ད་དེ་བུམ་པ་ལྟ་བུ་བཞག་པ་ཡིན་ན་བུམ་པ་ལས་གཞན་པའི་འདུས་མ་བྱས་ནམ་མཁའ་ལ་སོགས་པ་དེ་ཚོ་བུམ་པ་ལས་བྱེད་རྒྱུའི་རྒྱུ་རེད་ཟེར་གྱི་ད་མེད། གལ་སྲིད་ཡིན་ན་ཨ་ནི་རང་ལས་གཞན་པ་བྱེད་རྒྱུའི་རྒྱུ་ཟེར་གཞན་དེ་ག་ཟེར་གྱི་ཡོད་ཟེར། ད་དྲི་བ་དེ་ག་རེ་ཟེར་ན། ངའི་དྲི་བ་དེ་ག་རེ་ཟེར་ན། ངས་དངོས་གཞི་གང་ཡིན་པ་དེ་ལ་དམིགས་རྐྱེན་དང་སྣང་ཡུལ་གྱི་ཁྱད་པར་ག་རེ་ཡོད་དོ། ཤེས་པ་ཡིན་ན་དེ་དང་སྣང་ཡུལ་གྱི་ཁྱབ་ལ་ཚར་བ། དེ་ཁྱབ་ལ་ཚར་བ་ཡིན་ཙང་ན། དེ་ནས་ད་ལྟ་བཀྲ་ཤིས་ཛམ་བྷ་ལ་ཡི་དངོས་གཞི་སྣང་ཡུལ་ག་རེ་ཟེར་བ། དངོས་གཞི་དེ། དྲང་ངེས་དེ་ལ་གཟུགས་ཡིན་དགོས་རེད་དགོས་མ་ད་དེ་ན་དངོས་གཞི་ད་སངས་རྒྱས་འཕགས་པ་ལ་དམིགས་བསལ་རེད་ད། སེམས་ཅན་རེག་བྱ་ཡིན་ད། ད་དེའི་རྒྱུ་དེ་དེ་ནས་དངོས་གཞི་གི་དྲང་ངེས་དེ་ལ་ཤེས་པ་ཡིན་དགོས་རེད་དགོས་མ་རེད། ད་གི་ད་པ་ནས་དངོས་གཞི་གི་དེ་ནས་ད་ད་ལྟ་དམིགས་རྐྱེན་དང་མང་པོ་ཞིག་བཤད་སོང་། འོ་ད་དེ་གི་དེ་ཡོད་རེད་ཡོད་མ་རེད། ད་སྣང་བ་ཞིག་ད་ཆ་བཞག་ཡིན་ན་ཁོ་ཅིག་དམིགས་རྐྱེན་ཡོད་རེད། ད་དམིགས་རྐྱེན་འདི་ག་རེ་བཞག་པ་ལབ་ན་ད། སྐྲ་མ་ཟག་པ་ལ་སྐྲ་ཟག་པ་སྣང་བ་འདི་བཞག་ན་འགྲིག་འདུག་སྐྲ་ཤད་ཟག་སྣང་བ་ཞེས་དམིགས་རྐྱེན་འདི། ཡང་ད་མེད་ལབ་ན་དེ་འགྲིག་མི་འདུག་ག་རེ་ལབ་ན་ད་རྗེས་འཇུག་འདུག་ཤེས་པ་ཡིན་ན་ཁྱེད་དམིགས་རྐྱེན་ཡོད་ཁྱབ་གསུངས་ཚར་འདུག་སྐྲ་ཤད་ཟག་སྣང་བ་ཞེས་དམིགས་རྐྱེན་འདི་སྐྲ་མ་ཟག་པ་ལ་སྐྲ་ཟག་པ་སྣང་བ་འདི་བཞག་ན་འགྲིག་འདུག་ཁྱེད་ཕྱི་ལོགས་སུ་འབྱུང་བ་ཡིན་པས་ཁྱབ་ཀྱི་ཡོད་རེད། ད་དཔེར་ན་བུམ་པ་དེ་རྒྱུ་རེད། གང་ཡིན་ཟེར་ན་ཕ་གིའི་ཕྱི་ལོགས་སུ་འབྱུང་བའི་རྒྱུ་རེད། ད་རྒྱུའི་མཚན་ཉིད་ད་རྒྱུའི་མཚན་ཁ་ཤས་སྐྱེད་བྱེད་བྱ་གི་ཡོད་རེད། ད་སྐྱེད་བྱེད་ཟེར་བ་དེ་ངེས་པར་དུ་མངལ་ནས་སྐྱེ་དགོས་ཀྱི་ཡོད་མ་རེད། ངེས་པར་དུ་མངལ་ནས་སྐྱེ་དགོས་ཀྱི་ཡོད་མ་རེད། ད་འབྲས་བུ། ད་གཉིས་པ་ལ་འབྲས་བུ་ནང་བཞིན་བྱས་པ་ཟེར་ན་འབྲས་བུ་ཟེར་བ་དེ་ཡང་བྱེད་པ་ཐ་དག་ལ་ཟེར་གྱི་བྱེད་པ་ཐམས་ཅད་ལ་ཟེར་གྱི་ཡོད་རེད། ད་དཔེར་ན་ད་བུམ་པ་དེ་ཡང་འབྲས་བུ་རེད། འབྲས་བུ་ཡིན་པའི་རྒྱུ་མཚན་གང་ཡིན་ཟེར་ན་ཁྱོད་ཀྱི་སྔ་ལོགས་སུ་བྱུང་བའི་འབྲས་བུ་རེད། བུམ་པ་དེ། ད་འབྲས་བུ་ད་བསྡུས་ཆུང་ལས། བསྡུས་ཆུང་ལས། བུམ་པའི། ཁྱོད་ཀྱི་ཕྱི་ལོགས་སུ་བྱུང་བའི་དངོས་པོའི་ཕྱི་ལོགས་སུ་བྱུང་བ་ཡིན་ན། དངོས་པོའི་ཕྱི་ལོགས་སུ་བྱུང་བ་དེ་ཁྱོད་ཀྱི་འབྲས་བུ་ཡིན་པར་ཐལ། ཁྱོད་འདུས་བྱས་ཡིན་པའི་ཕྱིར་ཞེས་གསུངས་ཡོད་རེད། ཨ་ཅག་ཁྱོད་རྒྱུ་ཡིན་པས་ཁྱབ་ལ་ཡིན་ནོ། བུམ་པ་དེ་སྔར་བྱུང་བུམ་པ་སྔར་བྱུང་དེ་ཁྱོད་རྒྱུ་རེད་མ་རེད། ཁྱོད་རང་གི་རྒྱུ་འབྲས་བུ་དངོས་པོ་དོན་གཅིག་ཡིན་ན་སོང་ལ། ཨ་ནི་རྒྱུ་དང་འབྲས་བུ་རྒྱུའི་མཚན་ཉིད་སྐྱེད་བྱེད་ཨ་ནི་དངོས་པོའི་མཚན་ཉིད་སྐྱེད་བྱ་བཞིན་དུ་སྟོན་པ་དངོས་པོ་གསུམ་དོན་གཅིག་རེད། ཉེར་ལེན་གྱི་མཚན་ཉིད་དང་། ཉེར་ལེན་གྱི་མཚན་ཉིད་ཞེས་པ་དེ་བ་ནི། དྲི་བ་གཉིས་པ་དེ། ཉེར་ལེན་ལབ་ན་དོན་དག་བ་ཡོད་ཟེར་གྱི་ཡོད། སྐྱེ་མཆེད་དང་སྐྱེ་མཆེད་དང་འབྲེལ་བའི་སྐྱེ་མཆེད་རྒྱུ་མཚན་ཉིད་ཀྱི་རེད་ཟེར་ཙང་། ནི་རྒྱུ་མཚན་ཉིད་ཀྱི་སྐྱེ་མཆེད་དག་པ་ཡིན་པ་རེད། ནི་རྒྱུ་མཚན་ཉིད་ཡིན་ན་སྐྱེ་མཆེད་དག་པ་རྒྱུ་མཚན་ཉིད་ཀྱི་སྐྱེ་མཆེད་དག་པ་ཡིན་ན། རྒྱུ་མཚན་ཉིད་ཡིན་ན་སྐྱེ་མཆེད་ལོག་པ་ཡིན་པ་ཡིན་ན། རྒྱུ་མཚན་ཉིད་ཀྱི་སྐྱེ་མཆེད་ལོག་པ་ཡིན་པ་ཆགས་འགྲོ་ལ། ཨ་ནི་སྐྱེད་པར་བྱེད་པ་ཡིན་ན་མིའི་ཕྱི་ལོགས་སུ་འགྲོ་བ་ཚང་མ་སྐྱེ། སྐྱེད་པར་བྱེད་པ་བྱེད་པ་ཟེར་ཚང་མ། ཨ་ན་ད་ན་རྒྱུའི་མཚན་ཉིད་ཅན་སྐྱེད་པར་སྐྱེད་སྐྱེད་ལས་དག་ས་དེ་སྐྱེད་ལས་དག་ས་དེ་རྒྱུ་ཡི་བྱེད་པ་སྐྱེད་ལས་དག་ས་དེ་དེ་རེད། དེ་ར་དེའི་དོན་ན་སྐྱེད་པར་བྱེད་པ། སྐྱེད་པར་བྱེད་པ་མ་རེད། ངེས་པར་དུ་སྐྱེད་པར་བྱེད་པ་མ་རེད། སྐྱེད་བྱེད་པ་དེ་སྐྱེད་དེ་སྐྱེ་བོ་ཡིན་ན་ཨ་ནི་ཁྱེད་རང་གི་ཕྱི་ལོགས་སུ་འབྱུང་བ་ཆ་ནི་གཅིག་གིས་སྐྱེ་ཡོད་ན་ཆ་དེ་ཡོད་རེད། ད་ཨ་ནི་འདི་འབྲས་བུ་ཡིན་པས་ཁྱབ་ཀྱི་མ་རེད་ཟེར། ཨ་ན་ཕྱི་ལོགས་སུ་འབྱུང་ཁྱེད་ཕྱི་ལོགས་སུ་འབྱུང་སོང་ན་ཁྱེད་རྒྱུ་ཡིན་པ་རྒྱུ་རེད། ད་ངའི་ཕྱི་ལོགས་སུ་འབྱུང་བ་དེ་ངའི་རྒྱུ་རེད། མ་རེད། ངའི་འབྲས་བུ་རེད། ཁྱེད་རང་གི་དགྲ་འདྲ་བོ་ཞིག་ཁྱེད་རང་ལ་ལག་ཁ་ཐུག་ནས་མི་འདྲ་བོ་ཞིག་རེད། ན་དེ་ཁྱེད་རྒྱུ་རེད། རྒྱུ་ན་ཁྱེད་ཕན་ནོ་ཞིག་རེད། རྒྱུ་ལ་ན་ཁྱེད་རང་ག་ལ་ན་རྒྱུ་འབྲས་བུ་དངོས་པོ་གསུམ་དོན་གཅིག་བཤད་ར། ད་རྒྱུ་འབྲས་བུ་གསུམ་དངོས་པོ་དོན་གཅིག་ཡིན་ན། ད་དེ་ཡིན་ན་མི་རྟག་པ་ཡིན་དགོས་ར། མི་རྟག་པ་ཡིན་ན་རྟག་པ་དང་འགལ་བ་ཡིན་དགོས་ར། ད་དངོས་པོ་དང་རྟག་པ་གཉིས་འགལ་བ་རེད་ལ་འོ་ར། ཨ་ནི་ད་འགལ་བ་རེད་མི་འདུག་ག་རེ་ལབ་ན་གཞི་མཐུན་འདུག་གཞི་མཐུན་དེ་ག་རེ་ལབ་ན་རང་ཆགས་འདུག་རང་དེ་ག་རེ་ལབ་ན་རྟག་པ་ཡིན་པའི་རྒྱུ་མཚན་ད་རང་ཡིན་རྒྱུ་མེད་ལ་ཡང་དེ་བྱུང་ན་ལ་ཡོད། ཨ་ནི་རང་ད་དངོས་པོ་རེད་ཤག་ག་རེ་ལབ་ན་བདག་མེད་རེད་ཤག་བདག་མེད་རང་དངོས་པོ་ཡིན་པས་ཁྱབ་དེ་ག་ལ་གསུངས་ཤག་རྒྱུ་འབྲས་བུ་ལ་གསུངས་ཤག་ཨ་ནི་དེ་ཡིན་ན་དགོངས་པ་ག་རེ་བྱེད་འོ་རེད། ཁྲིད་ལ་ཡིན་ན་སྒྲ་རྗེས་འཇུག་གི་ནང་ན་གསུམ་ཡོད་ར། མི་གཅིག་དང་རྡོ་རྗེ་གཅིག་འདི་གསུམ་གང་རུང་ཡིན་ན་གཅིག་ཡིན་ཁྱབ་རེད། ནི་ག་ས་གཞི་མཐུན་མེད་མཁན་དེ་ལབ་རེད། ནང་མེད་ལ་རྒྱ་གར་ཁོ་ན་ལ་ཁོ་གཞི་མཐུན་གཅིག་རྐང་གཅིག་མེད་པ་དེ་ལབ་རེད། གཞི་དེ་ཁྱོད་ནི་ག་བུམ་པ་དང་ས་ཆེན་མོ་ལ་བཞག་སོང་། ས་ཆེན་མོ་ལ་མཚན་གཞི་བཞི་ལྔ་ཞིག་བཞག་སོང་། དེ་པ་ནང་གི་བེམ་པོ་དེ་ལ་ཟག་བཅས་ཉེར་ལེན་གྱི་གཟུགས་པོ་གཅིག་མ་གཏོགས་མི་འདུག་ཡ་གི་ཁ་ཤས་ཤིག་ལ། སོ་སོ་ངོས་ནས་སློབ་གྲྭ་གི་དེ་ནས་བགྲོ་གླེང་ཐོག་ལ་ཆིབས་བསྒྱུར་བསྐྱངས་པའི་ཆོས་སྲིད་གཉིས་ཀྱི་དབུ་ཁྲིད་སྐྱབས་གནས་མཁན་རིན་པོ་ཆེ། འོ་དེ་ནས་མཛད་བྲེལ་ཆེན་པོ་ཞེ་དྲག་རེད། དེ་འདྲ་ཡིན་པ་ཡིན་ན་ཡང་ང་ཚོ་གི་འདི་འོ་སློབ་གྲྭ་གི་ཚོགས་མི་དེ་ལ་ཕེབས་པ་དེ་ལ་འོ་དེ་ནས་སློབ་གྲྭ་གི་དགེ་སློབ་ཡོངས་ཀྱི་ཚབ་ཞུས་ནས་འོ་ཐུགས་རྗེ་ཆེ་ཞུ་ཡ་གཅིག་དང་།